ཧེ་ལོ། བཀྲ་ཤིས་བདེ་ལེགས། ད་ཡང་ཡང་བསྐྱར་འདི་བརྙན་འཕྲིན་འདིའི་བརྒྱུད་ནས་ཡང་ཨ་ནི་གཟིགས་མོ་གཟིགས་མཁན་འདི་གའི་ཚང་མ་ལོག་ལ་ངས་ཚང་མ་ལོག་ད་གང་ལ་ཡང་བསྐྱར་བརྙན་འཕྲིན་འདིའི་བརྒྱུད་ནས་བཀའ་མོལ་ཞིག་ཞུ་དགོས་བྱུང་སོང་། ད་ད་ལྟ་མང་པོ་ཅིག་གིས་འདི་འདྲའི་ལབ་མཁན་ཡོང་གི་འདུག་ད་གང་ལྟར་སྤེན་པ་ཚེ་རིང་དེ་རིང་སྤྱིར་བཏང་རྒྱལ་ཁ་ཐོབ་རེད། རྒྱལ་ཁ་ཐོབ་རེད་དེ། ད་འདི་ཅིག་འོས་ཀྱི་མང་ཉུང་ལ་སྐད་བཤད་ཀྱི་འདུག་བ། ད་ངས་འདི་འདྲ་མ་རེད་བསམ་གྱི་རེད་བ། ད་ང་རའི་བསམ་ཚུལ་ཞིག་མར་ཞུས་ཆོག་པ་ཅིག་ད་རིང་གི་སྐུ་ངོ་སྤེན་པ་ཚེ་རིང་ལགས་རྒྱལ་ཁ་ཐོབ་ཡ་དེ་ཧ་ལས་པའི་གི་གཟི་བརྗིད། ཨ་ནི་རྒྱལ་ཁ་ཆེན་པོ་རེད་ད་རིང་དེ། རེད་བ། འདི་ངས་ག་ཅིག་ཞུ་གི་ཡོད་ལབ་པ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་ལགས་ཡི་གེ་ད་དེ་འདྲའི་གི་འཛམ་བུ་གླིང་ལ་ནད་ཡམས་ཀྱིས་ཁྱབ་ནས་ཏོག་དབྱིབས་ཀྱི་ན་ཚ་དེ་འདྲ་ཞིག་ཁྱབ་ནས་རྒྱ་གར་ལ་མི་འབུམ་གཉིས་ལྷག་ད་གང་ལྟར་གྲོངས། ད་འཛམ་བུ་གླིང་ག་བ་ཡིན་ན་མི་མང་པོ་ཨ་མི་རི་ཀ་ད་གྲོངས་ཀྱི་ཡོད་རེད་བ། དེ་འདྲའི་ཅིག་སྐབས་ལ་མི་ཚང་མ་ནང་ལ་བསྡད་རོགས་བྱེད་ཟེར་ད་གང་ལྟར་བཀའ་བཀྱོན་བྱས་ནས་བཞག་པའི་སྐབས་ལ། སྐུ་ངོ་གིས་ད་ག་རང་ཁྲིམས་དང་སྒྲིག་གཞི་རང་བྱས་ནས་ལྷག་པར་དུ་མིའི་ཕ་གིའི་ཚེ་སྲོག་ལ་ཡ་ད་བདེ་འཇགས་ལ་ཡ་ད་གང་ལྟར་དགོངས་པ་བཞེས་ནས་གང་ལྟར་ད་ཕྱི་ལ་མ་ཕེབས་པ་བྱས་བྱས་གང་ལྟར་ཀེམ་པེན་གནང་བ་རེད། དེ་འདྲའི་གཅིག་ལ་སྐུ་ངོ་རྒྱལ་ཁ་དེ་རིང་གི་དེ་འདྲའི་གཅིག་ལ་རྒྱལ་ཁ་ཐོབ་ཡ་དེ་ཧ་ལས་པའི་གི་གཟི་བརྗིད་རེད་བསམ་གྱི་ཡོད་ངས་དེ། རེད་བ། དེ་ནི་ཚུར་དེ་སྐྱེས་ཐོག་གི་ད་ག་འདྲའི་སྐོར་ར་རྒྱབ་འགྲོ་སོང་བཏང་ནས་ད་དཔེ་དངངས་སྐྲག་ཞེ་པོ་བྱས་ནས་གང་ལྟར་ག་ས་ག་ལ་རྒྱུགས་པ་རེད། ཕྱོགས་མཐའ་ཁག་ད་དཔེ་ད་ལ་དྭགས་ད་ཁྱོན་ནས་ད་རྒྱ་གར་གྱི་དེ་འདྲའི་ལབ་ཡ་བརྗོད་པ་ང་ཚོ་ཀ་ཤི་མིར་ནས་ཀ་ནི་ཡ་ཀུ་མ་རི་བར་དུ་རྒྱུགས་པ་རེད་ད་གང་ལྟར། རེད་བ། དེ་ནི་ཕལ་ཆེར་ད་ཨ་རི་བྱང་ཨ་རི་ནས་ད་ག་རེ་ད་ལྷོ་བར་དུ་ག་བ་དེ་བ་རྒྱུགས་པ་རེད་ད་གང་ལྟར་རྒྱུགས་སོང་ཨ། རྒྱུགས་ཡས་མེད་ཚེ་མ་གཏོགས་རྒྱུགས་པ་རེད་ད། སྐད་ཆ་ཁ་ཐུག་བཤད་ན་ད་ས་ཕལ་ཆེར་ལྷག་ཡོད་ས་མེད། ད་དེའི་མཉམ་དུ་ལ་ཁོ་རང་གིས་ད་ཨིན་ཇི་སྐད་ལ་སེ་རོ་གེ་ཊི་ཟེར་གྱི་འདུག་བ། ད་སྐྱེས་ཐོག་ཁ་སང་སྐྱེས་ཐོག་གི་སེ་རོ་གེ་ཊི། དེ་ནི་སྲིད་སྐྱོང་། ད་ནང་སྲིད་བཀའ་བློན། ད་ཡོད་རེད་བ། དེ་ནི་མ་གཞུང་གི་ལས་བྱེད་ད་གཞུང་གི་དེ་དུས་མང་པོ་ཅིག་ད་དེ་ནི་ཁོང་ཚོ་འགྲོ་སོང་བཏང་ནས་ད་གང་ལྟར་ད་ལ་དྭགས་ག་ས་ག་ལ་ཕྱིན་སོང་བ། ནང་སྲིད་བཀའ་བློན་ཆ་བཞག་ན། ད་སྲིད་སྐྱོང་ཅིག་ད་དཔེ་ད་རྩིས་མེད་རྡོག་རོལ་རང་བཏང་ནས་འོས་བསྡུ་སྐབས་མཚམས་རང་ལ་ད་སྲིད་སྐྱོང་ག་ས་སྐྱེས་ཐོག་གི་རྒྱབ་སྐྱོར་སྐྱེས་ཐོག་གི་ཀེམ་པེན་ལ་ཡང་མི་སྒེར་ལྷོ་ཕྱོགས་ལ་འགྲོ་དགོས་ཡ་དེ་ལྷོ་ཕྱོགས་ས་གཞིས་ཀ་ལྔ་ཡོད་རེད། མི་མང་མང་པོ་མི་སྒེར་དེ་མང་ཆེ་བོ་མི་སྒེར་ཡོད་རེད། བོད་པའི་མི་མང་ལྷག་པར་དུ་གདན་ས་གསུམ་མི་སྒེར་ཡོད་རེད། དེ་འདྲའི་གཅིག་ལ་ལོ་དུས་བཀའ་གདམས་ཁ་ཐུག་འཁྱེར་ནས་ད་མི་སྒེར་བྱས་ནས་ག་རེ་བྱུང་སོང་ད་སྲིད་ད་ངས་ཞུ་དགོས་ཡ་དེ། ཧུན་སུར་ལ་ཡ་པཱ་ལགས་ཅིག་གྲོངས། མི་མང་པོ་ན་སོང་ཨ། ཧ་ལམ་ཧུན་སུར་གྱི་ད་གཞིས་ཆགས་ཀྱི་དོན་གཅོད་ཁོ་རང་ན། དེའི་མོ་ཊ་བཏང་མཁན་ཁོ་རང་སྲིད་སྐྱོང་གི་མོ་ཊ་བཏང་མཁན་ལས་བྱེད་མང་པོ་ཅིག་ན། སྤོ་ཅིག་གྲོངས། ད་མི་ཤི་རྐྱེན་ཆག་ག་འདྲ་བྱུང་སོང་ཡ། རེད་བ། མི་མང་པོ་ན་ནད་ཡམས་མང་པོ་ཐོན་སོང་ཨ། ནད་རྟགས་མང་པོ་ཐོན་སོང་ཨ། པོ་སི་ཊིབ། འོ་ད་ངས་ཞུ་དགོས་ཡ་དེ་འདི་འདྲའི་གཅིག་གི་ད་རྩིས་མེད་རྡོག་རོལ་བཏང་ནས་ད་ག་ད་མི་མང་གི་སྲོག་ལ་མ་འཛེམ་པ། སོ་སོ་སྒེར་གྱི་དོན་དག་ད་རྦད་དེ་སྐྱེས་ཐོག་ཐོབ་ཡ་ལ་དངངས་སྐྲག་གི་ད་སྐྱེས་ཐོག་ཐོབ་ཀྱི་རྒྱུ་མཚན་དེ་སྐྱེས་ཐོག་མ་ཐོབ་ན་སྲིད་སྐྱོང་ཁོ་རང་མར་ཟག་ནས་ད་འགྲོ་ས་ཡོད་མ་རེད་བ་ད། འོ་དེ་འདྲས་ཀྱི་ད་དངངས་སྐྲག་གི་ད་སྐྱེས་ཐོག་རྦད་རྒྱ་བཏང་ཁ་བྱས་མ་གཏོགས་ཅིག་གི་ག་ད་སྲིད་སྐྱོང་ཁོ་རང་ཡར་སླེབས་ཡ་གི་དངངས་སྐྲག་གི་ད་ག་ད་སོ་སོ་སྒེར་དོན་དག་རེད་བ་དེ་ག་དེ། འོ་ད་མི་གི་སྲོག་ལ་མ་འཛེམ་པ་སྒེར་ལ་སྒེར་དོན་དག་ཐུག་དུས་ག་ལ། ཐུག་དུས། ད་དུང་སྤེན་པ་ཚེ་རིང་ཐོབ། རྒྱལ་ཁ་ཐོབ། འོ་དེ་འདྲའི་གཅིག་གི་ནང་ལ་ད་རྒྱལ་ཁ་ཆེན་པོ་ཐོབ་པ་རེད། ད་ངས་འདིར་འདི་མི་མང་བསམ་ཚུལ་བཏང་བར་ད་ང་ཚོ་དེ་རིང་ཧ་ལས་པའི་རྒྱལ་ཁ་ཆེན་པོ་རེད། རེད་བ། དེ་ཙམ་མ་ཡིན་པའི་གི་ད་ཕྱོགས་མཐའ་མང་པོ་ཅིག་ནས་བསམ་བཏང་བར་ད་ང་ཚོ་ད་སྐུ་ངོ་སྤེན་པ་ཚེ་རིང་དེ་རིང་ཐོབ་ཡ་དེ། རེད་བ། དེ་ཡིན་དུས་ང་ཚོ་དགའ་དགོས་དགའ་འོས་པ་ཅིག་རེད། རེད་བ། འདི་དཔེ་དྲང་བདེན་མི་མང་རྒྱབ་སྐྱོར་དགའ་འོས་པ་ཅིག་རེད། འདི་ལྟ་བུ་རེད། ད། ད་ལྟའི་སྲིད་སྐྱོང་གིས་ད་ཁ་སང་ཊི་བེཊ་ཊི་ཝི་ནང་ལ་རེད། ལྷོ་ཕྱོགས་ཁག་ལ་རེད། བློ་བདེ་པོ་ཡིན། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་བཞིན་ཡོད། ལབ་དགོས་པ་ད། སྤྱི་ཟླ་8པའི་གི་རེད་བ། 2011སྤྱི་ཟླ་8པའི་ཚེས་8ཉིན་མོ་དེ་དམ་འབུལ་རྒྱལ་བ་རིན་པོ་ཆེའི་དམ་བཅའ་ལེན་ཡོད་ལྟ་དགོས། དམ་བཅའ་ག་རེ་ལེན་ཡོད་རེད། དམངས་གཙོ་ཡང་དག་པ་འགོ་ཁྲིད་ཀྱི་ཡིན། བརྩི་བཀུར་ཞུ་གི་ཡིན། བཅའ་ཁྲིམས་བརྩི་བཀུར་ཞུ་གི་ཡིན། ཁྲིམས་གཞི་ཁག་ཞུ་བ་བྱེད་ཀྱི་ཡིན་སྐོར་ལབ་ཡོད་རེད། ད་གང་ལྟར་ལོ་10འི་རྗེས་ལ། ད་གང་ལྟར། ཁྲིམས་གཞི་ཁག་མེད་པ་བཟོས། དམངས་གཙོའི་སྦོ་ལུག་བཅུག་བོད་མིའི་སྒྲིག་འཛུགས་སྐོར་གཏོར་བཤིག་བཏང་། ད་ད་ལྟ་གི་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་དམངས་གཙོའི་སྒྲིག་འཛུགས་གཏོར་བཤིག་བཏང་སྟངས་དེ། དཔེ་ད་ཧ་ལས་པའི་གི་གཏོར་བཤིག་བཏང་སྟངས་སྡུག་ཅག་ཞིག་བཏང་བཞག་ད་དེ་དཔེ་ཁྱོན་ནས་སུ་གཅིག་གིས་ད་དེ་ལ་ཡ་སླར་གསོ་བྱེད་མ་ཐུབ་ཡ་ཅིག་དགོས་བཟོས་གཏོར་བཤིག་བཏང་རེད། ཁོ་རང་དང་པད་མ་འབྱུང་གནས་ད་གོང་དུ་སྤྱི་འཐུས་རྒྱུན་ལས་དེ་གི་ལག་འབྲེལ་བྱས་ནས་ད་གཏོར། གཏོར་དགོས་ཡ་ད་ངས་ཡང་བསྐྱར་ཡང་བསྐྱར་ཞུ་གི་བ། ད་གཏོར་དགོས་ཡ་རྒྱུ་མཚན་དེ་ཡང་རང་གི་སྒེར་གྱི་འཁོན་འཛིན་ཟིན་ནས་ད་གང་ལྟར་སྤྱི་པའི་སྒྲིག་འཛུགས་གཏོར། ད་ག་བ་ལས་སུ་རེད་བ། དེ་འདྲའི་ཅིག་གཏོར་ནས། ད་དུང་ཡིན་ད་དངོས་གནས་བྱས་ན་མི་མང་གི་འགོ་ཁྲིད་རེད། མི་མང་གི་འགོ་ཁྲིད་ནས་ཕ་གིའི་འགོ་ཁྲིད་ཟེར་མཁན་མི་མང་གི་འགོ་ཁྲིད་ཟེར་མཁན་དབུ་ཁྲིད་ཟེར་མཁན་དེ་གི་ཕ་གིའི་ནང་ལ་བསྡད་ནས་རྙོག་དྲའི་ནང་ལ་བསྡད་ནས་རྙོག་དྲ་དེ་སངས་དགོས་རེད་བ། ད་དེ་རྙོག་དྲ་དེ་བསླངས། རྩ་མེད་བཏང་། རྙོག་དྲ་མང་པོ་ཅིག་བསླངས་ནས་ད་ཁོ་རང་མར་བྲོས་ཅིག་ཡང་ཕྱི་རྒྱལ་འདུག་བ། དེང་སང་ཡང་ཅིག་ཡང་སུ་ཕྱི་རྒྱལ་ལ་ཡོང་ཡང་དེ་བ་གཡོལ་འགྲོ་གི་འདུག་བ། ཁ་སང་སྔས་མ་སྐུ་ངོ་སྤེན་པ་ལགས་དོན་གཅོད་ནས་མར་ཕུད་ནས་ཡང་དེ་རྙོག་དྲ་དེ་མ་ཡང་གཡོལ་ཅིག་ག་ས་ག་ལ་ཁྱབ་གི་བསྡད་སོང་ཨ། ཁ་མཆུ་ཨང་20་པ་དེ་ད་ག་རང་བྱས་སོང་ཨ། དོགས་པ་ཅིག་གོམ་པ་རྒྱག་ཡ་མ་རེད་ད། རེད་བ། ད་ད་ལྟ་ད་ག་རང་རེད། དམངས་གཙོའི་སྒྲིག་འཛུགས་གཏོར། བོད་མིའི་སྒྲིག་འཛུགས་རྦད་ཁོ་རང་སྦོ་ལུག་བཅུག་ནས། ད་ཡང་རྦད་དེ་ཅིག་ཨ་རི་ལ་ཡོང་བྱས་ད་དེ་ཡང་འདུག་བ། ཡང་གཡོལ་ནས་ཡོང་གི་འདུག་བ། གཡོལ་ག་ཡོང་གི་འདུག་བ། དེ་ནི་པ། འབྲེལ་བ་མེད་ཟེར་ལབ་ཀྱི་འདུག་བ། ད་ག་ད་སོ་སོ་ལག་པ་ལག་འབྲེལ་བྱས་ནས་སོ་སོ་གི་གཏོར་མེད་པ་བཟོས་རེད་བ། པད་མ་འབྱུང་གནས་དང་སྤྱི་འཐུས་རྒྱུན་ལས་11་གི་མཉམ་དུ་ལག་འབྲེལ་བྱས་ནས་ད་དམངས་གཙོ་གཏོར་བཤིག་བཏང་བ་རེད་བ། ད་ཡང་དེ་ཡོང་བྱས་འཁྱམ་ག་ཡོང་གི་འདུག་བ། གཡོལ་ག་ཡོང་གི་འདུག་བ། ད་དེ་འདྲའི་ཅིག་ལ་ང་ཚོ་གི་ནིའུ་ཡོག་གི་ད་བོད་རིགས་ཚོགས་པའི་གི་མི་མང་གི་ཚབ་བྱས་ནས་ད་ཐུགས་རྗེ་ལེགས་འབུལ་ཡིན་ན་སྤྲད་ཀྱི་ཡིན་བྱས་བྱས་ལབ་ཀྱི་འདུག་བ། ད་ག་རེ་བྱས་ནས་ཐུགས་རྗེ་ལེགས་འབུལ་སྤྲད་ཀྱི་ཡོད་རེད་ད་ཁོ་ལ། དགོངས་པ་ཡག་པོ་བཞེས་དང་ང་ཚོ་མི་མང་ཚོ། མི་མང་གིས་ལྟ་རོགས་ཞེས་དེ་རིང་ངས་མི་མང་ཚོ་ལ་ཞུ་གི་ཡོད། ད་མི་མང་གཉིས་ཟེར་ཡ་ཞིག་ཏུ་ཞུ་གི་ཡོད། རེད་བ། ད་རིང་གི་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་ཚོགས་པའི་གི་མི་མང་གི་ཚབ་བྱས་ནས་མི་མང་ཡོངས་རྫོགས་ཀྱི་ཚབ་ཡིན་ན་ཅིག་ཡིན་བྱས་བྱས། ད་སྲིད་སྐྱོང་ལ་ཡ་ཐུགས་རྗེ་ལེགས་འབུལ་སྤྲད་ཀྱི་ཡིན་ཟེར་གོ། ག་རེ་གི་ཐུགས་རྗེ་ལེགས་འབུལ་སྤྲད་ཡ་རེད། ད་ག་རེ་བྱས་ནས་ཐུགས་རྗེ་ལེགས་འབུལ་སྤྲད་ཡ་རེད། དམངས་གཙོའི་སྒྲིག་འཛུགས་གཏོར་ནས་ཐུགས་རྗེ་ལེགས་འབུལ་སྤྲད་ཡ་རེད་པས། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཚང་མ་ཛི་རོ་བྱས་ནས་ག་གེ་མེད་པ་བྱས་ནས་ལས་ཀ་ལས་དོན་ག་གེ་མ་བསྒྲུབས་ནས་འདི་ལ་རྔན་པ་སྤྲད་ཡ་རེད་པས། རྔན་པ་སྤྲད་ཀྱི་ཡོད་རེད་པས། རེད་བ། ད་ང་ཚོ་མི་མང་གི་གཉིད་སད་རན་ཤག་མི་མང་གི་འདི་གའི་མི་མང་གི་དོ་སྣང་གནང་དགོས་འདུག་རེད་བ། ད་ལྟའི་ང་ཚོའི་སྤྱི་ཚོགས་འདིའི་ནང་ལ་མི་མང་པོ་ཞེ་པོ་ཅིག་སེམས་ཤུགས་ཡོད་མདོག་ཁ་པོ་ཞེ་པོ་བྱེད་ཀྱི་འདུག་རེད་བ། མང་པོ་ཅིག་དཔེར་ན་ད་རིང་ང་ཚོ་སྤྱི་འཐུས་གདམ་སྟངས་ཅིག་གཟིགས་དང་། རེད་བ། དངོས་གནས་བྱས་ན་སྤྱི་འཐུས་གྲོས་ཚོགས་ནང་ལ་ད་ང་ཚོ་མི་ཡག་པོ་ཅིག་སླེབས་མེད་པ་ཅིག་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་གྲོས་ཚོགས་རྒྱུན་ལས་དང་སྤྱི་འཐུས་ནང་ལ་མི་ཡག་པོ་སླེབས་མེད་པ་ཅིག་ད་ང་ཚོ་མིག་མཐོང་ལག་ཟིན་བྱུང་སོང་ཨ། བོད་མི་སྒྲིག་འཛུགས་ཁོ་ར་རྩ་གཏོར་བཏང་སོང་ཨ། དམངས་གཙོ་རྩ་གཏོར་བཏང་སོང་ཨ། བཏང་ནས་མིག་གིས་མཐོང་གི་མཐོང་གི་ལ། ད་དུང་ཡང་ང་ཚོ་མི་གིས་དཔེར་ན་ཨ་མི་རི་ཀའི་ནང་ལ་ད་ལྟ་ང་ཚོ་ད་ནིའུ་ཡོག་ཆ་གཅིག་པོ་ཨ་མི་རི་ཀ་ཆ་གཅིག་པ་རེད། ནིའུ་ཡོག་གཅིག་པོ་ཆ་བཞག་པ་ཡིན་ནའི། ནམ་རྒྱུན་དབུ་མའི་ལམ་གྱི་མཛད་སྒོ་ཚུགས། དབུ་མའི་ལམ་གྱི་ཞུ་བ་བྱེད་གཅིག་ཡིན་གཉིས་ཡིན་པའི་ཞུ་བ་བྱེད་གཅིག་བྱེད་མཁན་གཅིག་གིས། ད་ལྟའི་སྤྱི་འཐུས་འོས་བླུག་ག་བླུག་པའི་སྐབས་ལ། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་མི་གཅིག་བླུག་ཡོད་མ་རེད། འདི་ག་རེ་སྟོན་གོ། རྟགས་ག་རེ་སྟོན་གོ། ད་ལྟའི་ང་ཚོ་མི་མང་གཉིད་སད་མེད་པ་ཅིག་རེད་བ། ད་ག་ཅིག་སྡིངས་ཆའི་སྒང་ལ་ཡར་ལངས་བྱས་ཁ་སྙན་པོ་བཤད་ཡ་མ་གཏོགས་ཅིག་གི་དོན་ངོ་མའི་གནས་ཚུལ་ལ་ཅིག་དངོས་གནས་དྲང་གནས་ཀྱི་སྤྱི་པའི་དོན་དག་ལ་ཡ་ད་འགན་ཁུར་མེད་པ་ཅིག་སྟོན་ཡོང་གི་འདུག་བ། ད་རེས་འདི་གི་སྟོན་གི་འདུག་བ། རེད་བ། དངོས་གནས་བྱས་ན་ད་ང་ཚོ་མི་མང་གི་ད་སྤྱི་འཐུས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ར། མི་དངོས་གནས་དབུ་མའི་ལམ་ཏག་ཏག་ཁས་ལེན་མཁན། དབུ་མའི་ལམ་ལ་ཡ་དཔེ་རྒྱབ་སྐྱོར་ཡོད་མཁན། མོས་མཐུན་ཡོད་མཁན་ཅིག་ཡ་བླུག་དགོས་རེད་བ། དེ་འདྲ་ཅིག་མེད་ཙང་ད་ལྟོས་དང་། ད་ལྟ་སྤྱི་འཐུས་ག་རེ་བྱས་སོང་། ད་སྤྱི་འཐུས་ཁོ་རང་སྤྱི་འཐུས་ཚོགས་གཙོ་ཁོ་རང་པད་མ་འབྱུང་གནས་ཁོ་རང་ལོ་30་ཐམ་པ་སྤྱི་འཐུས་བསྡད་པ་རེད་དེ། ད་ག་རེ་བྱས་སོང་། མཐའ་མ་དེ་སྒེར་གྱི་འཁོན་འཛིན་ཟིན་བྱས་ཁྲིམས་ཞིབ་ཁང་གཏོར་སོང་བ། པད་མ་འབྱུང་གནས་དང་ག་རེ་འདི་ད་སྲིད་སྐྱོང་གཉིས་ཀྱིས་ལག་འབྲེལ་བྱས་ནས་གཏོར་སོང་བ། འདི་ན་ཆོས་བརྒྱུད་སྤྱི་འཐུས་ད་འདི་གི་འདི་རེད་བ། ད་ཆོས་བརྒྱུད་སྤྱི་འཐུས་འདི་གི་ད་གང་ལྟར་རྒྱུན་ལས་11་འདི་གི་འདི་ལག་འབྲེལ་བྱས་ནས་གཏོར་རེད་བ། བྱས་ཙང་ང་ཚོ་མི་མང་གིས་འདི་ཚོ་མཐོང་དགོས་ཧ་གོ་གི་རེད། མཐོང་དགོས་ཀྱི་ཡོད་རེད་བ། ཟམ་གདོང་རིན་པོ་ཆེ་གིས་འདི་སྒང་ལ་བཀའ་སློབ་ཅིག་གནང་ཡོད་རེད་བ། ད་དུང་ང་ཚོ་ཨ་མི་རི་ཀའི་ནང་ལ་ཆ་བཞག་ན་ད་ནོར་ཐ་ཨ་མི་རི་ཀའི་ནང་སྤྱི་འཐུས་བདམས་སྟངས་འདི་ཧ་ལས་པའི་སྐྱོ་པོ་བདམས་ཡོད་རེད་ད། རེད་བ། འདི་ང་ཚོ་མི་མང་གིས་ད་ཧ་གོ་དགོས་ཡ་ཅིག་མི་མང་གིས་གཉིད་སད་དགོས་ཡ་དུས་ཚོད་ཅིག་སླེབས་ཤག་ཟེར་ངས་རྒྱུ་མཚན་ཞུ་དགོས་ཡ་འདི་རེད། རེད་བ། ད་ངས་མང་པོ་དེ་རིང་ངས་ཞུ་གི་མེད། ད་ངས་འདི་ནས་མར་ད་ག་ལེ་ག་ལེ་གང་ལྟར་ཅིག་གི་དེ་རིང་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་འདི། སྤེན་པ་ཚེ་རིང་ག་ཅིག་རྒྱལ་ཁ་ཆེན་པོ་ཐོབ་པ་རེད། རེད་བ། ཨོ་འདི་ཡིན་དུས་རྣམ་པ་ཚོ་ད་ཐུགས་ལྷོད་ལྷོད་ཅིག་བཞུགས། ད་གང་ལྟར་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་ད་ནས་སྲིད་སྐྱོང་དེ་སླེབས་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་སྲིད་སྐྱོང་དེ་སླེབས་དུས་སྒང་ད་ང་ཚོ་མི་མང་ལ་ཡ་མི་མང་གི་ཚབ་བྱས་ནས་རྔན་པ་ཞེ་པོ་སྤྲད་ཀྱི་ཡིན། ཐུགས་རྗེ་ལེགས་འབུལ་སྤྲད་ཀྱི་ཟེར་གྱི་ཡོད་རེད། དེ་གས་དེ་ང་ཚོ་མི་མང་ཚང་མ་ལ་གི་དོ་སྣང་གནང་ནས་ག་རེ་བྱས་ནས་རྔན་པ་སྤྲད་ཀྱི་ཡོད་རེད། ག་རེ་ཆེད་དུ་རྔན་པ་སྤྲད་ཀྱི་ཡོད་རེད། འདི་ང་ཚོ་ད་དྲི་བ་བཏང་དགོས་ཡ་དྲི་བ་ཆེན་པོ་ཅིག་རེད་འདི་རེད་བ། འོ་འདི་དགོངས་པ་བཞེས་རོགས་གནང་ཞུ་ངས་ད་དེ་མཚམས་བཞག་གི་ཡིན། རྗེས་ལ་ཡང་བསྐྱར་ང་ཡང་ག་ལེ་བཅར་ནས་ནི་བཀའ་མོལ་ཞུ་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ།